དེ་ནས་ངས་འདི་སྐར་མ་གཅིག་གཉིས་ཅིག་གོ་སྐབས་ལེན་པའི་ཐོག་ནས་འདི་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཅིག་གཅིག་གཉིས་ཅིག་ཡོད། དེ་དང་པོ་དེ་ལ་ཡ་ག་ཟེར་བ་རེད། ད་ང་རང་ཚོ་སྐྱབས་རྗེ་རིན་པོ་ཆེ་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ཁ་སང་འཕོ་བའི་འཕོ་ཁྲིད་རེད། དེ་ཚར་ནས་བར་དོ་མཐོང་གྲོལ་གྱི་ཁྲིད་རེད། ཨ་ནི་ད་རིང་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་འབར་བའི་གི་རྫོང་ཆུང་གི་ཚེ་དབང་འོང་དེ་འདྲ་བྱས་ནས་བཀའ་དྲིན་བསྐྱངས་པ་དེ་ལ་ཡ་ད་ང་རང་ཚོ་གང་གས་ཀྱིས་རིན་པོ་ཆེ་ལ་ཡ་ད་སྒོ་གསུམ་གུས་ཕྱག་དང་འབྲེལ་ནས་ནི་བཀའ་དྲིན་ཆེ་ཟེར་བྱས་ནས་སྙིང་དབུས་ནས་བཀའ་དྲིན་ཆེ་ཟེར་བྱས་ནས་ཞུ་ཡ་དང་། དེ་ནས་ད་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་མི་མང་འཛོམས་ས་རེད། ཨ་ནི་ཅིག་མཛད་སྒོ་བྱེད་ཡ་རེད། ག་རེ་ཡིན་པ་ཡིན་ནའི་གང་ག་ང་རང་ཚོ་སྤྱི་མཐུན་ཚོགས་པའི་ཚོགས་ཁང་དེ་འདྲ་ཅིག་གི་ནང་ལ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ནས་ང་རང་ཚོ་ད་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་བྱས་པ་མ་ཟད་འདི་གི་སྣོད་དང་བཅུད་ཡོངས་སུ་རྫོགས་པ་ང་ཚོས་བེད་སྤྱོད་བཏང་གི་ཡོད་རེད། ད་ལྟའི་སྐབས་སུ་བབ་པ་ཡིན་པ་ཡིན་ན་ཡང་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ལགས་རེད། ཚོགས་གཞོན་རེད། དེ་ག་ནང་བཞིན་རྒྱུན་ལས་རྣམ་པ་ཚང་མས་ཀྱིས་ང་རང་ཚོ་སྡེ་བ་ཅ་ལག་ཡག་པོ་གནང་ཡ་རེད། གང་ག་ཨ་ནི་རྦད་དེ་ག་ཟེར་དགོས་རེད། ཁྱེད་རང་ཚོ་ག་རེ་གོ་ནས་བྱེད་ཟེར་བྱས་ནས་འདི་འདྲ་བྱས་ནས་ཕྱག་རོགས་ཧ་ལས་པའི་གནང་སོང་། དེ་འདྲ་ཡིན་དུས་དུས་དང་རྣམ་པ་ཀུན་ཏུ་སྤྱི་མཐུན་ཚོགས་པ་དང་ད་ང་རང་ཚོ་ཕར་ཚུར་འབྲེལ་ལམ་ཧ་ལམ་ཧ་ཅང་བཟང་པོ་རེད། དེ་ཡིན་དུས་ཨ་ནི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་ཡ་དང་། ཨ་ནི་འདི་སྟོང་པ་སྟོང་མིན་མཚོན་བྱེད་ཙམ་ཞིག་ཨ་ནི་འདི་རིན་པོ་ཆེའི་སྐུ་མདུན་ནས་ཕྱག་རྟགས་གཅིག་དང་ཨ་ནི་འདི་ཐུགས་རྗེ་ལེགས་འབུལ་གྱི་བཞེས་རོགས་གནང་། རྒན་གྱིས་འདི་ནང་ལ་བུམ་པ། འདི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལ་ད་ལྟ་སེ་ར་བྱེས་གྲྭ་ཚང་གིས་ཉེ་ཆར་རང་སྒྲུབ་གནང་བའི་གི་ཛམ་བྷ་ལྷ་གི་གཡང་བུམ་ཅིག་འོ་དེ་འདྲས་བྱས་ཅན་སྤྱི་མཐུན་ཚོགས་པའི་གི་ད་སྤྱི་དང་སྒོས་དཔལ་འབྱོར་གྱི་གནས་སྟངས་དེ་ཚོ་ལ་ཡར་རྒྱས་ཆེན་པོ་ཡོང་ཡག་གི་ཨ་ནི་རྦད་དེ་སྨོན་འདུན་དང་བྱས་ཅན་ནི་བུམ་པ་ཅིག་ཕུལ་གྱི་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ཁ་སང་ཉི་མ་གསུམ་གྱི་རིང་ལ་ཡ་ད་ང་རང་ཚོ་བོད་སྐད་མཁྱེན་མཁན་རྣམ་པ་ཚོ་ལ་ཨ་ནི་རིན་པོ་ཆེ་ཐད་ཀར་མར་གསུང་ཆོས་བྱས་གསན་གནང་ཁ་ཐུག་ཞུ་ཡ་ཡོང་གི་ཡོད་རེད། ཨ་ནི་སྐད་ཀྱི་བར་ཆད་ཡོད་དེ་ངས་དབྱིན་ཇི་སྐད་ཀྱི་ཐོག་ནས་གསན་མཁན་རྣམ་པ་ཚོ་ལ་ང་རང་ཚོ་དེ་ཆེད་དུ་མངགས་ནས་ཆེད་ལས་པ་གསུང་སྒྱུར་བསྟན་འཛིན་དགེ་ལེགས་ལགས་གདན་འདྲེན་ཞུས་བྱས། བསྟན་འཛིན་དགེ་ལེགས་ལགས་ཉི་མ་གསུམ་རིང་ལ་ཡ་ནི་དེ་ག་ཟེར་དགོས་རེད། རིན་པོ་ཆེ་གི་གསུང་སྒྱུར་བྱས་ནས་དེ་འདྲས་ཀྱི་རོགས་པ་ཞེ་པོ་ཅིག་གནང་སོང་། དེ་འདྲ་ཡིན་དུས་བསྟན་འཛིན་དགེ་ལེགས་ལགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་བྱས་བྱས་མཇལ་དར་གཅིག་དང་བུམ་པ་གཅིག་དེ་འདྲ་བྱས་ནས་ཕུལ་ཆོག་པ་བྱེད་ཟེར་བྱས་ནས་ཞུ་ཡ་ཡིན། དེ་ནས་ད་ལྟའི་སྐབས་སུ་ཡང་འདི་ག་ཟེར་དགོས་རེད། གསུང་སྒྱུར་འདི་ཐད་སྒྱུར་བྱས་བྱས་ནས་གནང་དགོས་ཀྱི་ཡོད་པ་ཡིན་དུས་འདི་ལ་ཡ་ཨ་ནི་རེ་ཌི་ཡོ་གི་མཐུན་རྐྱེན་དགོས་ཀྱི་འདུག་རེ་ཌི་ཡོ་གི་མཐུན་རྐྱེན་དེ་ག་ཟེར་དགོས་རེད། ཁ་སང་ང་རང་ཚོ་སྒྲོལ་ཆོག་ཚོགས་པའི་སྐབས་ལ་དགེ་བཤེས་བཀྲ་ཤིས་ལགས་ཀྱིས་གཟིགས་འབུལ་བྱས་ནས་དེ་འདྲས་གནང་བཞག་ཨ་ནི་ངས་དགེ་བཤེས་བཀྲ་ཤིས་ལགས་ལ་རེ་ཌི་ཡོ་དེ་གཡར་རོགས་གནང་ཟེར་བྱས་ནས་དགེ་བཤེས་ལགས་ཡིན་དང་ཡིན་གསུངས་བྱས་ནས་རེ་ཌི་ཡོ་དེ་ཚོ་ང་དགེ་བཤེས་ལགས་ཀྱིས་གཡར་གནང་སོང་། དེ་ནི་དགེ་བཤེས་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་ཡ་དང་། དེ་ནས་ཕལ་ཆེར་དགེ་བཤེས་ལགས་ད་རིང་ཕེབས་ཡོད་ས་མ་རེད། དེ་ནས་འདི་སྒྲིག་ཡ་ཅིག་ཡོད་རེད་ལ། རེ་ཌི་ཡོ་དེ་སྒྲིག་ནས་ཊ་རན་སི་མི་ཤན་བྱས་ནས་སྒྲིག་ཡ་དེ་ལས་ཨ་ནི་ལས་ཀ་དེ་གང་ག་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་གནང་སོང་། བཀྲ་ཤིས་རྒྱལ་མཚན་ལགས་མ་གིར་བཞུགས་ཤག་ཨ་ནི་ཐུགས་རྗེ་གཟིགས། བཀྲ་ཤིས་རྒྱལ་མཚན་ལགས་ཡར་ཁྱུག་ཙམ་ཅིག་གོ་འདུག་འོང་བསྡད་འདུག་བཀྲ་ཤིས་རྒྱལ་མཚན་ལགས་ཅིག་ཕེབས་རོགས་གནང་། ཨ་ནི་བཀྲ་ཤིས་རྒྱལ་མཚན་ལགས་ཁ་སང་ཉི་མ་གཉིས་ཀྱི་རིང་ལ་སྒྲིག་ཡ་དང་ཉི་མ་དང་པོ་དེ་ལ་དེ་ཕེབས་བྱས་ནས་དེ་ཚོ་གང་ག་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་ཕྱག་རོགས་གནང་བ་རེད། ཨ་ནི་ཁོང་ལ་ཡང་ཐུགས་རྗེ་ཆེ་ཟེར་བྱས་བྱས། གྲྭ་ཚང་གི་ད་ཕྱག་རྟགས་ཆུང་ཆུང་གཅིག་དང་ཐུགས་རྗེ་ལེགས་འབུལ་ཅིག་ཕུལ་ཆོག་པ་གྱིས། དེ་ནས་ལགས་སོ། དེ་ནས་ང་རང་ཚོ་ནམ་ཞག་རྒྱུན་ལྡན་ནས་ད་ཆོས་ཚོགས་ཀྱི་ག་རེ་ཚོགས་པ་རེ་ཅིག་ཡིན་པ་ཡིན་ནའི། དྲ་རྒྱ་ཐད་གཏོང་གནང་ཡ་དང་ཨ་ནི་ཁ་པར་སྒྲིག་ཡ་དང་ཨ་ནི་པར་རྒྱབ་ཡ་དང་ད་མི་གཅིག་གིས་ས་མི་ལྔ་དྲུག་གི་ལས་ཀ་གོ་ཆོད་པ་བྱས་ནས་ཚེ་བཀྲ་ཤིས་ལགས་ཀྱིས་རྟག་པར་གནང་དགོས་པ་རེད། དེ་འདྲ་ཡིན་དུས་ད་ཚེ་བཀྲ་ཤིས་ལགས་སྤྱིར་བཏང་བྱས་པ་ཡིན་ན་ཆོས་ཚོགས་ཀྱི་ད་རྩ་ནས་བརྗེ་པོ་ལོག་ཡ་མེད་མཁན་གྱི་པར་མ་ནེན་ཊི་རྒྱུན་ལས་རང་རེད། འོ་དེ་འདྲ་ཡིན་དུས་ཚེ་བཀྲ་ཤིས་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལས་ཀ་འདི་ཚོ་དགོངས་པ་ཞུས། ཨ་ནི་དུས་ཚོད་གང་ཡོད་པ་དེ་བཏོན་བྱས་ནས་ནམ་ཞག་རྒྱུན་ལྡན་ནས་ཆོས་ཚོགས་ཀྱི་པམ་ཕ་ལེ་ཊི་བཟོ་ཡ། ཁྱབ་བསྒྲགས་བཟོ་ཡ། ལའིབ་སི་ཊི་རིམ་བྱེད་ཡ། དེ་ག་ནང་བཞིན་ཡུ་ཊུབ་བཟོ་ཡ། ཕེ་སི་བུག་བྱེད་ཡ། ད་གང་ག་མི་གཅིག་གིས་གནང་དགོས་རེད། ཕྱི་རྒྱལ་གྱི་འགྲོ་སྟངས་བྱས་པ་ཡིན་ན་ཟླ་བ་ལ་གླ་ཆ་སྒོར་མོ་ཁྲི་ཁ་ཤས་སྤྲད་ནས་ཉུང་དྲགས་ཡ་དེ་འདྲ་རེད། ད་ཡིན་ནའི་ཚང་མ་རྦད་དེ་རིན་མེད་ཀྱི་ཐོག་ནས་རྦད་དེ་ཞབས་ཕྱི་རང་བྱས་གནང་དགོས་པ་རེད། དེ་འདྲ་ཡིན་དུས་སྲིད་བཀྲ་ཤིས་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། དེ་ནས་ང་ཚོ་ད་ཆོས་ཚོགས་ལ་ག་ཟེར་དགོས་རེད། ནམ་རྒྱུན་ད་མང་ང་འདི་ང་རང་ཚོ་ཆོས་ཚོགས་འདི་སེ་ར་བྱེས་ཆོས་ཚོགས་འདི་ད་ང་ཚོ་བོད་ཨ་ནི་ཧི་མ་ལ་ཡའི་དེ་ག་ནང་བཞིན་བོད་བརྒྱུད་ནང་བསྟན་ལ་འབྲེལ་ཐོགས་བསྡད་མཁན་གྱི་ཆེད་དུ་གཙོ་བོ་འདྲ་བོ་བྱས་བྱས་ནས་ང་རང་ཚོ་གི་ཞབས་ཕྱི་ཞུ་ས་འདི་འདི་རེད། ཨ་ནི་ཡིན་ན་ཡང་ད་ང་རང་ཚོ་ཆོས་ཚོགས་འདི་སེ་ར་བྱེས་ཀྱི་ཆོས་ཚོགས་ཡིན་པ་སོང་ཙང་སེ་ར་བྱེས་འདི་དམིགས་བསལ་གྱི་ད་ཅིག་རྒྱ་གི་ནང་ནས་ད་ལྟ་བླ་མ་ཧེ་ཏོ་ཟེར་བྱས་ནས་ཞུ་ཡ་ཅིག་ཡོད་རེད། བླ་མ་ཧེ་ཏོ་འདི་ད་སེ་ར་བྱེས་དང་དམིགས་བསལ་གྱི་ལས་འབྲེལ་ཡོད་བསྡད་པ་དང་ཁོང་གིས་ཐུགས་འགན་ཆེན་པོ་བཞེས་བྱས་ནས་གྲྭ་ཚང་གི་འཚོ་བའི་མཐུན་རྐྱེན་འདི་ཚོ་ལ་ལོ་མང་པོའི་རིང་ལ་ཡང་རྒྱབ་སྐྱོར་ཞེ་པོ་ཅིག་གནང་ནས་འདི་འདྲ་གནང་གི་ཡོད་རེད། ཨ་ནི་བླ་མ་ཧེ་ཏོ་གི་རྗེས་འཇུག་གི་སློབ་མ་ནིའུ་ཡོག་ལ་ཡང་ཁོ་རང་ཚོ་ཚོགས་པ་ཅིག་ཡོད་རེད། ད་ཁ་སང་སྔོན་མ་བྱས་ན་ཁོ་རང་ཚོ་གང་ག་ཅིག་ཕེབས་ན་ཟེར་བྱས་ནས་ཞུས་པ་ཡིན་ཏེ། ཁ་ཤས་སིང་ག་པུར་དེ་བ་ལ་ཡང་ཕེབས། ཁ་ཤས་རྒྱ་ནག་དེ་བ་ལ་ཡང་ཕེབས། ཡར་མར་བྱས་བྱས་ནས་མང་ང་དེ་མི་འདུག་ད་ལྟ་དེ་སན་ཌི་དང་སན་ཌི་གི་ཨ་ནི་ཨ་ཅག་ཁོ་རང་གཉིས་དེ་ཕེབས་ཤག་དེ་འདྲ་ཡིན་དུས་ཁོང་ཚོ་ད་ཟླ་བ་རེ་རེ་ལ་ང་རང་ཚོ་ཆོས་ཚོགས་ལ་ཉི་མ་གཅིག་ཡོང་བྱས་ནས་འདིའི་རིང་དེ་ང་ཚོ་འཛིན་གྲྭ་འདྲ་བོ་ད་འཛིན་གྲྭ་ད་གས་མ་རེད་དེ་འགྲེལ་བཤད་འདྲ་བོ་ཏོག་ཙམ་བརྒྱབ། ཨ་ནི་ང་རང་ཚོ་མཉམ་དུ་ལ་ཅིག་མཚམས་རེ་ནི་གསོལ་བ་སྨོན་ལམ་དེ་འདྲས་བཏབ། མཚམས་རེ་གསུར་འདྲ་བོ་བཏང་། མཚམས་རེ་འཕྲིན་བཅོལ་འདྲ་བོ་བྱས། མཚམས་རེ་སྨན་བླའི་གསོལ་རས་འདྲ་བོ་འདོན་བྱས་ནས་གང་ལྟར་ཅིག་ཁོ་རང་ཚོ་ཡིན་ནའི་ཆོས་ཕྱོགས་ཀྱི་གོ་སྐབས་ཅིག་ང་ཚོ་ཕུལ་བྱས་ནས་དེ་འདྲས་བྱེད་ཀྱི་ཡོད་རེད། ནི་ཡུན་རིང་བཞིན་དུ་ང་ཚོ་རྦད་དེ་ཆོས་ཚོགས་ལ་ད་རྦད་ད་ཟླ་བ་གཅིག་གི་འདང་ངེས་ཤེས་པའི་གི་ཡང་ཅིག་གཟབ་ཆ་དང་དེ་ཚོ་གང་ག་འཁྱེར་ནས་ཡོང་གི་རེད། ཁོ་རང་ཚོ་ཡིན་ནའི་ཅིག་གི་མི་ཁ་ཤས་ཅིག་མ་གཏོགས་ཡོད་མ་རེད་དེ། འགྲོ་སོང་ཞེ་པོ་ཅིག་བཏང་ད་ཆོས་ཚོགས་ལ་ཁོ་རང་ཚོ་སེམས་ཐག་ཉེ་པོ་བྱས་ནས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཡང་ཁོ་རང་ཚོ་ད་རིང་རྣམ་པ་ཚོ་མདུན་ལ་ཡང་ཐུགས་རྗེ་ལེགས་འབུལ་ཅིག་ཕུལ་ཐུབ་ན་བསམ་བྱས་ངས་འདི་ཁོ་རང་གཉིས་ཕེབས་རོགས་བྱེད་ཞུས་པ་ཡིན། སན་ཌི་དང་ཁོ་རང་གཉིས། Sister, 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 yeah. Please come. ཨོ་ཡ་ཆུ་ཐུགས་རྗེ་ཆེ། ཡ། མོ་ལ་ཁ་བཏགས་ཤིག་སྤྲད། Please come. ཨོ་ཡ་ཐུགས་རྗེ་ཆེ། Yes, Sandy, thank you very much for coming. Okay. འོ་ལགས་སོ། དེ་ནས་ད་ལྟ་དགེ་འདུན་པ་རྣམ་པ་ཚོ་དང་པོ། དགེ་འདུན་པ་རྣམ་པ་ཚོ་དེ་ནས་ཕར་ཕྱིན་ནས་བྱིན་རླབས་འདི་ཞུས། ཨ་ནི་མར་ཕྱི་ལོགས་ལ་ཞལ་ལག་ལ་ཕེབས་རོགས་གནང་། ཨ་ནི་མི་མང་རྣམ་པ་ཚོ་བཞུགས་རོགས་གནང་། ད་ལྟ་ས་ཆ་འདི་ནས་སྟོང་པ་བྱས། དང་པོ་འདི་ངོ་ཕྱོགས་ནས་བྱས། འདི་ཚར་སོང་ན་ཨ་ནི་ཕ་གིའི་ཟུར་འདི་ནས་བྱས་བྱས་ནས་འདི་ནས་བྱས་བྱས་ནས་མར་ང་ཚོས་བཏང་གི་ཡིན། དེ་གོ་སྒྲིག་བྱེད་མཁན་མི་བཞག་ཡོད། ཁོང་རྣམ་པ་ཚོ་གིས་བཞེངས་རོགས་བྱེད་ཟེར་བྱས་ན་བཞེངས་རོགས་གནང་ཞེས་ནས་ཞུ་ཡ་དང་། ཨ་ནི་དེ་ང་ལ་ཡ་ང་རང་ཚོ་དགེ་འདུན་པ་གསུམ་བཞི་ཅིག་གིས་ཕྱག་རོགས་གནང་བྱས། ཚེ་རིལ་ཕུལ་ཡ་དང་། ཨ་ནི་མཇལ་མདུད་ཕུལ་ཡ། ཚེ་ཆང་ཕུལ་ཡ། འོ་དེ་ཚོ་ལ་ཕྱག་རོགས་གནང་རོགས་གནང་། ཨ་ནི་དབུ་མཛད་ཀྱིས་དེ་ནས་མར་རྒྱལ་བའི་ཞབས་བརྟན་དང་རྒྱལ་བའི་མཚན་སྔགས་དེ་ཚོ་གསོག་སྒྲུབ་གནང་རོགས་གནང་། དེ་ནས་ཕར་མུ་མཐུད་ནས་ཞལ་ལག་བྱས། མར་ཕྱི་ལོགས་ལ་མར་ཞལ་ལག་དང་དེ་གོ་སྒྲིག་ཞུས་བཞག་ཡོད་ཅེས་ནས་ཞུ་ཡ་ཡིན། ཨ་ནི་རྒྱབ་ལོགས་ནས་ཡང་མ་བཞེངས་རོགས་གནང་། འཇམ་པའི་རྡོ་རྗེ་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི། ཏིང་འཛིན་རྒྱ་ཆེན་རོལ་དུ་མཛད་པའི་མགོན། འཕགས་མཆོག་ཕྱག་ན་པདྨོ་གསོལ་བ་འདེབས། ཨོཾ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་བཛྲ་ཤྲཱི་ཝ་ཀིནྡྲ་སུ་མ་ཎི་ཛྙཱ་ན་ཤཱ་ས་ན་ར་ས་མུ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་གུ་རུ་བཛྲ་བྷ་དྲ་རཱ་ག་བཛྲ་ཤྲཱི་ཝ་ཀིནྡྲ་སུ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་གུ་རུ་བཛྲ་དྷ་ར་ བྷནྡ་ར་ཀ་བིནྡུ་ཤྲཱི་ཨོ་ཀནྡ་སོ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་ཤྲཱི་བྷོ་ཛ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བྷནྡ་དྷ་ར་བྷནྡ་ར་ཀ་བིནྡུ་ཤྲཱི་ཨོ་ཀནྡ་སོ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷོ་ཛ་སརྦ་སིདྡྷི་ཧཱུྃ། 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 ཨོཾ་ཨ་གུ་རུ་བྷནྡ་དྷ་ར་བྷནྡ་ར་ཀ་བིནྡུ་ཤྲཱི་ཨོ་ཀནྡ་སོ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷོ་ཛ། ཨོཾ་ཨ་གུ་རུ་བྷནྡ་དྷ་ར་བྷནྡ་ར་ཀ་བིནྡུ་ཤྲཱི་ཨོ་ཀནྡ་སོ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷོ་ཛ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བྷནྡ་དྷ་ར་བྷནྡ་ར་ཀ་བིནྡུ་ཤྲཱི་ཨོ་ཀནྡ་སོ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷོ་ཛ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བྷནྡ་དྷ་ར་བྷནྡ་ར་ཀ་བིནྡུ་ཤྲཱི་ཨོ་ཀནྡ་སོ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་ཤྲཱི་བྷོ་ཛ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བྷནྡ་དྷ་ར་བྷནྡ་ར་ཀ་བིནྡུ་ཤྲཱི་ཨོ་ཀནྡ་སོ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷོ་ཛ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བྷནྡ་དྷ་ར་བྷནྡ་ར་ཀ་བིནྡུ་ཤྲཱི་ཨོ་ཀནྡ་སོ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷོ་ཛ་སརྦ་ཧཱུྃ། ཨོཾ་ཨ་གུ་རུ་བྷནྡ་དྷ་ར་བྷནྡ་ར་ཀ་བིནྡུ་ཤྲཱི་ཨོ་ཀནྡ་སོ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷོ་ཛ་སརྦ་སིདྡྷི་ཧཱུྃ། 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 ཨོཾ་ཨ་གུ་རུ་བྷནྡ་དྷ་ར་བྷནྡ་ར་ཀ་བིནྡུ་ཤྲཱི་ཨོ་ཀནྡ་སོ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་ཤྲཱི་བྷོ་ཛ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བྷནྡ་དྷ་ར་བྷནྡ་ར་ཀ་བིནྡུ་ཨོ་ཀནྡ་སོ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷོ་ཛ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བྷནྡ་དྷ་ར་བྷནྡ་ར་ཀ་བིནྡུ་ཤྲཱི་ཨོ་ཀནྡ་སོ་མ་ཎི་ཛྙཱ་ན་ཤཱ་ཤྲཱི་བྷོ་ཛ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བྷནྡ་དྷ་ར་བྷནྡ་ར་ཀ་བིནྡུ་ཤྲཱི་ཨོ་ཀནྡ་སོ་མ་ཛྙཱ་ན་ཤཱ་ས་ན་དྷ་ར་ མི་མང་ཚོ་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། འཚང་ཁ་མ་སྐྱོན་རོགས། ཚང་མ་ལ་མཇལ་ཁ་ཡོད་རེད། དེ་བྱེད་དུས་ད་ལྟ་འདི་བང་དེ་ཚར་སོང་ན་ཕ་གི་ཟུར་ནས་བཏང་ཡ་རེད་ཤག་བང་དེ་ཁ་སང་དེ་ནས་མར་རྒྱབ་ལོགས་ནས་ཞལ་ལག་མཆོད་ག་ཕེབས་དགོས་འདུག་དེ་ནས་ཚུར་མ་ཡིན་པ་བྱས་ཕ་གི་ཟུར་ནས་འོ་དེ་རྐུབ་བཀྱག་བང་བསྒྲིགས་ནས་བཏང་ཡ་རེད་ཤག་ད་ང་རང་ཚོ་ལྷོད་ལྷོད་བྱས་ནས་མཇལ་ཁ་གྲུབ་པ་དང་མར་ཨ་ནི་ཞལ་ལག་མཆོད་ག་ཕེབས་ཡ་རེད་ཤག་ཚང་མ་ལ་མཇལ་ཁ་ཡོད་རེད། ད་ང་རང་ཚོ་ཉི་མ་གསུམ་དཔེ་མ་སྲིད་ཀྱི་ཞལ་ལུང་རྒྱ་ཆེན་པོ་བྱས་ཟེར། ཡང་སྐར་མ་ཁ་ཤས་ཤིག་འཕྲོ་བརླག་འགྲོ་གི་རེད། ད་སྨོན་ལམ་ཡག་པོ་རྒྱབ་མ་ཐུབ། དེ་བྱས་ནས་འཚང་ཁ་མ་སྐྱོན་རོགས་བྱེད། ད་ང་ཚོ་མི་ཞེ་དྲག་ལྷག་མི་འདུག་མི་མང་ཚོ་ལྷོད་ལྷོད་གནང་རོགས་གནང་། ཐུགས་རྗེ་ཆེ། བང་དཔེ་མ་སྲིད་ཡག་པོ་བསྒྲིགས་གནང་། ཐུགས་རྗེ་ཆེ་གནང་། དངོས་གནས་བྱིན་རླབས་ཞེ་དྲག་འཇུག་ཤག་དངོས་གནས་ཐུགས་རྗེ་ཆེ། ད་ག་རང་ང་ཚོ་ཕ་གི་བང་རིམ་བང་རིམ་བཏང་གི་ཡོད་བ། བང་གཉིས་འདུག་བ། མི་20་20་ཅིག་བཏང་གི་ཡོད་ཕ་གི། ཐུགས་རྗེ་ཆེ་གནང་། ད་མི་ཞེ་དྲག་ལྷག་མི་འདུག་ཨོཾ་ཨ་གུ་རུ་བྷནྡ་དྷ་ར་བྷ་ག་ར་ཛ་བིནྡུ་ཤྲཱི་ཨོ་ཀནྡ་སོ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷོ་ཛ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བྷནྡ་དྷ་ར་བྷ་ག་ར་ཛ་བིནྡུ་ཤྲཱི་ཨོ་ཀནྡ་སོ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷོ་ཛ་སརྦ་སིདྡྷི་ཧཱུྃ། སྟོང་ཉིད་སྙིང་རྗེའི་ཚུལ་དུ་བཞེངས། སྐྱེ་འཆི་གཟུང་འཛིན་སྒོ་གཅོད་ཏིང་འཛིན་གྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ།